གཉིས་པ་དེ་ནི་ཡན་ལག་བརྒྱད་པའི་གི་ཚོགས་ཀྱི་སྒོ་ནས་བསྟེན་པ་ལ། དེ་ཡང་བླ་མ་དྭགས་པོ་རིན་པོ་ཆེ། རྒྱུ་ནི་བདེ་གཤེགས་སྙིང་པོ་སྟེ། རྟེན་ནི་མི་ལུས་རིན་ཆེན་མཆོག་རྐྱེན་ནི་དགེ་བའི་བཤེས་གཉེན་ཡིན། ཐབས་ནི་དེ་ཡི་གདམས་ངག་སྟེ། འབྲས་བུ་རྫོགས་སངས་རྒྱས་ཀྱི་སྐུ། ཕྲིན་ལས་རྟོག་མེད་འགྲོ་དོན་མཛད་གསུངས་པ་ནང་བཞིན། དམ་ཚིག་ཆེན་པོ་དྲུག་ཏུ་བསྡུས་ནས་བསྟེན་པ་ལས་དང་པོ་གསུམ་ཡིན་གྱི་གོང་དུ་འགྲོ་ས་དེ་བཞི་པ། ཐབས་དེ་ཡི་གདམས་ངག་བཤད་པ་ཟེར་བ་གི་སྐབས་སུ་བབ། ཐབས་དེ་ཡི་གདམས་ངག་བཤད་པར་ཟེར་བ་གི་སྐབས་ལ། དེ་ནས་ནང་གསེས་ཀྱི་ད་ནི་ས་བཅད་རྣམ་པ་གཉིས་ཀྱི་སྒོ་ནས་བསྟན་ཏེ། ད་ནི་ཐབས་ནི་དེ་ཡི་གདམས་ངག་སྟེ་ལ་སོགས་པ། མདོར་བསྡུས་པ་བསྟན་ནས་བཤད་པ་དེ་གོང་དུ་འགྲོ་ཚར། གཉིས་པ་ཡན་ལག་བརྒྱད་པར་བཤད་པ་ལ། ཇི་སྐད་དུ། མི་རྟག་སྒང་དུ་འཁོར་བ་ཡི། ཉེས་དམིགས་ལས་འབྲས་བཅས་པ་དང་། བྱམས་དང་སྙིང་རྗེ་བསྒོམ་པ་དང་། བྱང་ཆུབ་སེམས་དཔའི་ཆོས་རྣམས་ཏེ། དེ་དག་རྣམ་པ་བཞི་ནི་དེ་ཡི་གདམས་ངག་ཐམས་ཅད་དུ་གསུངས་པ་ནང་བཞིན། དམ་ཚིག་ཆེན་པོ་བཞི་རུ་བསྡུས་ཏེ་བསྟན་པ་ལས་དང་པོ་གསུམ་ཡིན་གྱི་གོང་དུ་འགྲོ་སྲིད། བཞི་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་གི་ཆོས་རྣམས་བཤད་པར་ཟེར་བ་གི་སྐབས་སུ་བབ་དུས། ད་དེ་ཡང་ཡང་། བསྡུས་ཏེ་བསྟན་པ་དང་རྒྱས་ཏེ་བཤད་པ་རྣམ་པ་གཉིས་ལས། དང་པོ་གོང་དུ་འགྲོ་སྲིད། གཉིས་པ་རྒྱས་པར་བཤད་པ་ལ་ཇི་སྐད་དུ། རྟེན་དང་ངོ་བོ་དབྱེ་བ་དང་། དམིགས་པ་རྒྱུ་དང་རྣམ་གཡོ་དང་། ཆོ་ག་ཕན་ཡོན་དམིགས་པ་དང་། མཆོག་གྱུར་སྤྱོད་ལྡན་ལྷར་གསལ་ཏེ། 12་པོ་འདི་དག་གིས། བྱང་ཆུབ་མཆོག་གི་སེམས་བསྐྱེད་དུ་གསུངས་པ་ནང་བཞིན། དམ་ཚིག་ཆེན་པོ་སུམ་ཅུ་སོ་ག་ཚོད་སྐོར་12་སུ་བསྡུས་ཏེ་བསྟན་པ་ལས། དང་པོ་ཁ་ཅིག་གོང་དུ་འགྲོ་ཟིན། ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་ཀྱི་ད་ནི་བསླབ་བྱ་ད་དེ་ཉིད་བཤད་པ་ཟེར་བ་གི་སྐབས། བསླབ་བྱ་བཤད་པ་དེ་ལ་ཡང་། ད་ནི་བྱང་ཆུབ་ཀྱི་སྨོན་པའི་བསླབ་བྱ་བཤད་པ་དང་། ད་ནི་ད་བྱང་ཆུབ་ཀྱི་འཇུག་པའི་བསླབ་བྱ་བཤད་པ་རྣམ་པ་གཉིས་ལས། དང་པོ་གོང་དུ་འགྲོ་ཟིན། གཉིས་པ་བྱང་ཆུབ་ཀྱི་འཇུག་པའི་བསླབ་བྱ་བཤད་པ་ལྟ་བུ་དེ་ཉིད་བཤད་པ་ཟེར་བའི་སྐབས། དེ་ལའང་བསྡུས་ཏེ་བསྟན་པ་དང་རྒྱས་ཏེ་བཤད་པ་རྣམ་པ་གཉིས་ལས། དང་པོ་གོང་དུ་འགྲོ་ཟིན། གཉིས་པ་ལ་ཇི་སྐད་དུ། སྦྱིན་དང་ཚུལ་ཁྲིམས་བཟོད་པ་དང་། བརྩོན་འགྲུས་བསམ་གཏན་ཤེས་རབ་སྟེ། དེ་དག་རྣམ་པ་དྲུག་པོ་འདི། འཇུག་པའི་སེམས་ཀྱི་བསླབ་བྱར་འདུས་ཟེར། དམ་ཚིག་དྲུག་ཏུ་བསྡུས་ནས་བསྟན་པ་དེ་གོང་དུ་འགྲོ་ཚར། གཉིས་པ་ཡན་ལག་བརྒྱད་པ་རེ་རེ་བཞིན་དུ་གསལ་བ་ལ། དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་བར་སོ་སོར་བཤད་པའི་སྐབས་ལས། དང་པོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་བཤད་པའི་སྐབས། དེ་ལ་ཡང་ཇི་སྐད་དུ། གྲངས་ངེས་གོ་རིམ་ངེས་པ་དང་། མཚན་ཉིད་དང་ནི་ངེས་ཚིག་དང་། རབ་ཏུ་དབྱེ་དང་བསྡུ་བ་སྟེ། དྲུག་གིས་ཕ་རོལ་ཕྱིན་དྲུག་བསྡུས་གསུངས་པ་ནང་བཞིན། དམ་ཚིག་ཆེན་པོ་དྲུག་ཏུ་བསྡུས་ནས་བསྟན་པ་ལས། དེ་ལས་ཡང་ད་ནི་དང་པོ་ཁ་ཤས་ཀྱིས་གོང་དུ་འགྲོ་ཟིན་ཏེ། དེ་རིང་སྐབས་སུ་བབ་པ་སེལ་བ་སོ་སོའི་མཚན་ཉིད་བཤད་པ་གི་སྐབས། སེལ་བ་སོ་སོའི་མཚན་ཉིད་བཤད་པ་དེ་ལས་ཀྱང་ཁ་ཤས་ཀྱིས་གོང་དུ་འགྲོ་ཟིན་ཏེ། ཡང་དེ་རིང་གི་སྐབས་སུ་བབ་པ་ནི། སྦྱིན་པ་གཏོང་བའི་ཐབས་ནི། བསམ་པ་ཕུན་སུམ་ཚོགས་པའི་སྦྱིན་པ་དང་། བཟོད་པ་ཕུན་སུམ་ཚོགས་པའི་སྦྱིན་པའོ། དེ་ལ་དང་པོ་ནི་སྙིང་རྗེས་ཀུན་ནས་བསླངས་ནས་བྱང་ཆུབ་ཏུ་སེམས་བསྐྱེད་ཀྱི་དོན་དུ་སྦྱིན་པའོ། བཟོད་པ་ཕུན་སུམ་དེ་འདྲ་སོང་སོང་བ་རེད། ད་དེ་ཡིན་དུས་དེ་ནི་སྦྱིན་པ་གཏོང་བ་གི་ཐབས་ལ་མཁས་པའི་དེ་ནི་སྦྱིན་པ་གཏོང་དགོས་སོང་། ད་དེ་འདྲ་སོང་སོང་བ་རེད། ཐབས་ལ་མཁས་པའི་སྒོ་ནས་སྦྱིན་པ་གཏོང་དགོས་སོང་དུས་དེ་ནི་སྦྱིན་པ་གཏོང་བའི་ཐབས་དེ་ག་འདྲ་ཅིག་རེད་ཟེར་ན། བསམ་པ་ཕུན་སུམ་ཚོགས་པའི་སྒོ་ནས་སྦྱིན་པ་གཏོང་བ་དང་། བཟོད་པ་ཕུན་སུམ་ཚོགས་པའི་སྒོ་ནས་སྦྱིན་པ་གཏོང་བ་དང་བྱས་ཏེ། ད་ཁག་རྣམ་པ་གཉིས་ད་དེ་འདྲ་འོ་ལེ་རེད་སོང་སོང་། ད་བསམ་པ་ཕུན་སུམ་ཚོགས་པའི་སྒོ་ནས་སྦྱིན་པ་གཏོང་བ་དང་། བཟོད་པ་ཕུན་སུམ་ཚོགས་པའི་སྒོ་ནས་སྦྱིན་པ་གཏོང་བ། ད་བསམ་པ་ཕུན་སུམ་ཚོགས་པའི་སྒོ་ནས་སྦྱིན་པ་གཏོང་བ་དེ་ག་འདྲ་ཅིག་གཏོང་དགོས་ཟེར་ན། དེ་ནས་གི་ཟ་རིགས་ཀྱི་ཟས་ན་འདྲ། མདོར་ན་གོན་རྒྱུ་གི་གོས་ན་འདྲ། ད་སྦྱིན་བྱ་གི་དངོས་པོ་དེ་ཉིད་སློང་བ་པོ་ལ་སོགས་པ་ཕར་གྱི་སྦྱིན་པ་གཏོང་གི་ཡོད་རེད་བ། ད་སློང་བ་པོ་ལྟ་བུ་དེ་ལ་སྦྱིན་པ་གཏོང་བའི་སྐབས་ལ། དེ་ནས་ད་དེ་ལ་བདག་རང་ཉིད་ལ་ཚེ་ཕྱི་མ་ཕན་ཆད་ལ་ཅིག་ཕན་པ་བྱ་བ། ཚེ་ཕྱི་མ་ཕན་ཆད་ལ་བདེ་འགྲོ་གི་ལུས་རྟེན་ཐོབ་རྒྱུ་རེད་བསམ་པ་ལ་སོགས་པ་ལྟ་བུ་དེ་སོགས་ཀྱི་ཀུན་སློང་ཡང་མ་ཡིན་པ། དེ་ནས་ཡང་ཚེ་འདི་ལ་ཡང་ལན་དང་དེ་ནས་ཕན་པ་ཅིག་ཟེར་ཡོང་གི་རེད་བསམ་པ་དེའི་ཀུན་སློང་ཡང་མ་ཡིན་པ། དེ་ནས་ཀུན་སློང་རྣམ་པར་དག་པ་གི་སྒོ་ནས་དེ་ནས་སྦྱིན་པ་གཏོང་དགོས་བསམ་སོང་བ་རེད། དེ་ནས་བསམ་པ་ཕུན་སུམ་ཚོགས་པ། ད་ཀུན་སློང་རྣམ་པར་དག་པ་དེ་ནི་ག་འདྲ་སྦྱིན་པ་གཏོང་བ་རེད་ཟེར་ན། དེ་ལ་དང་པོ་ནི་སྙིང་རྗེས་ཀུན་ནས་བསླངས་ནས་བྱང་ཆུབ་ཏུ་སེམས་བསྐྱེད་ཀྱི་དོན་དུ་སྦྱིན་པའོ་ཟེར། དེ་ནི་སྙིང་རྗེ་དྲག་པོ་གིས་ཀུན་ནས་བསླངས་ནས་རེད། ད་མདོར་ན་ཕ་རོལ་པོ་གི་སློང་བ་པོ་ལྟ་བུ་དེ་ལ་ང་རང་གིས་སྦྱིན་པ་གི་སྐབས་ལ་དངོས་སུ་ད་དེར་གྱི་ཕན་ན་བསམ་པ། དེ་གི་དབུ་རུ་སྡུག་བསྔལ་ལ་སོགས་པ་སྡུག་བསྔལ་དེ་གི་ཕར་གྱི་སེལ་ཐུབ་ན་བསམ་པ། སྙིང་རྗེ་ལྟ་བུ་དེ་གིས་དེ་ནི་ཁོ་གཞན་དབང་དུ་གྱུར་ནས། དེ་ནས་སྙིང་རྗེ་ལྟ་བུ་དེ་གིས་ཀུན་ནས་བསླངས་ནས། འོ་ད་དེ་འདྲ་ཟེར་ནས་སྦྱིན་པ་ཟེར། ཕོ་གི་དམིགས་ཡུལ་དེ་གང་གི་ཆེད་དུ་སྦྱིན་པ་ཟེར་ལེ་ཟེར་ན། བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་མཆོག་ཏུ་གྱུར་པ་དེ་ཐོབ་པའི་དོན་དང་། དེ་ནས་མཐའ་ཡས་པ་གི་སེམས་ཅན་གྱི་དོན་སྒྲུབ་པར་བྱ་བ་གི་དོན་དུ་ལ་བདག་རང་ཉིད་ཀྱིས་སྦྱིན་པ་ཅིག་གཏོང་ཐུབ་ན། ད་སྦྱིན་པ་གཏོང་རྒྱུ་དེ་ཕུན་སུམ་ཚོགས་པ་དང་མ་ནོར་བ་དང་ཡང་དག་པ་ད་དེ་འདྲ་ཅིག་འགྲོ་གི་རེད། དེ་ལྟ་མ་ཡིན་ན་ད་ལྟ་བྱང་ཆུབ་སེམས་དཔའི་སྦྱིན་པ་ཕུན་སུམ་ཚོགས་པ་ཅིག་འགྲོ་གི་མ་རེད་ཟེར། སྐྱེ་བ་ཕྱི་མ་ལ་རྣམ་སྨིན་འདྲ་བོ་ཅིག་ལ་རེ་ནས་སྦྱིན་པ་གཏོང་ན། སྤྱིར་བཏང་གི་ནི་སྦྱིན་པ་ཟེར་ཡ་དེ་འདྲ་ཅིག་ཁེར་གི་སྟེང་ནས་གཏོང་རྒྱུ་རེད། ཡག་པོ་རེད་བ། རེད་དེ་བྱང་ཆུབ་སེམས་དཔའ་གི་སྦྱིན་པ་ཕུན་སུམ་ཚོགས་པ་དེ་འགྲོ་ཐུབ་ཀྱི་མ་རེད། བཟོད་པ་ཕུན་སུམ་ཚོགས་པའི་སྦྱིན་པ་ནི་ཇི་སྐད་དུ། བྱང་ཆུབ་སེམས་དཔའ་ནི་དད་པ་དང་ལྐོག་ཏུ་དང་རང་གི་ལག་པ་དང་དུས་ལ་བབ་པ་དང་གཞན་ལ་མི་གནོད་པར་སྦྱིན་པར་བྱེད་དོ་གསུངས། དེ་གིས་གསུངས་སོང་བ་རེད། དེ་ནས་ད་བཟོ་བ་ཕུན་སུམ་ཚོགས་པ་དང་བསམ་པ་ཕུན་སུམ་ཚོགས་པ་གཉིས་ནང་ནས་བསམ་པ་ཕུན་སུམ་ཚོགས་པ་མདོར་བསྡུས་ཤིག་ཚར་བ་རེད། བཟོ་བ་ཕུན་སུམ་ཚོགས་པའི་སྒོ་ནས་ཟིན་པ་ཟིན་ལུགས་དེ་ག་འདྲ་ཅིག་ཟིན་དགོས་རེད་ཟེར་ན། དེ་ནས་ད་ལྟ་མདོ་ནང་ནས་གསུངས་པ་ནང་བཞིན་ཟིན་དགོས་ཀྱི་རེད། ད་མདོ་གི་ནང་ནས་ག་འདྲ་ཅིག་གསུངས་སོང་བ་རེད་ཟེར་ན། ཇི་སྐད་དུ། བྱང་ཆུབ་སེམས་དཔའ་ནི་དད་པ་དང་བཀུར་སྟི་དང་རང་གི་ལག་པ་དང་དུས་ལ་བབ་པ་དང་གཞན་ལ་མི་གནོད་པར་ཟིན་པ་ཟེར། དེ་ཡིན་དུས་བྱང་ཆུབ་སེམས་དཔའ་གི་ཟིན་པ་ལྟ་བུ་དེ་ནི། དེ་ནས་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་སོགས་པ་ཐོབ་འདོད་ཀྱི་དད་པ་ལྟ་བུ་དེ་དང་གཅིག་ད་དེ་ཙམ་ཚད་ལས་མ་རེད་ཡ། ཟིན་ཡག་ལྟ་བུ་དེ་ལ་མ་ད་དད་པའི་རྣམ་པ་གི་སྟེང་དང་། དེ་འདྲ་འདྲ་གི་སྟེང་ནས་དཔེ་ཆ་ཡང་ན་ཡང་མཆོད་པ་མ་ཟིན་པ་གཉིས་ཀ་དད་པའི་ཁོངས་ལ་འགྲོ་བསྡད་པ་ཡིན་དུས། དེ་ནས་ཡང་མཆོད་པ་སོགས་ལ་སོགས་པ་དེ་སོགས་ལ་ལྷག་པར་དུ་དད་པ་ཆེ་བ་ཅིག་ཡོང་དགོས་ཀྱི་རེད་བ། དེ་ནས་བཀུར་སྟི་དང་ཟེར་དུས་ཟིན་ས་གི་དངོས་པོ་དེ་སྤྲང་པོ་གི་ལག་ལ་ཟིན་འགྲོ་བའི་སྐབས་ལ། ད་དེ་ལ་བརྙས་རེས་དང་ཁྱད་གསོད་ལ་སོགས་པ་འདྲ་བོ་མ་ཡིན་པ་གི། དེ་ནས་ཁྱད་ཀྱང་བཀུར་སོགས་ཀྱི་སྒོ་ནས་ཕར་ཟིན་པ་ཟེར་བ་ལྟ་བུ་དེ། བཀུར་སྟིའི་སྒོ་ནས་ཟིན་པ་ཟེར་བ་ཟེར་ཡ་དེ་དེ་རེད། དེ་ནས་རང་གི་ལག་པ་དང་ཟེར་དུས་མི་གཞན་ལ་རྒྱུགས་ཏེ་དེ་འདྲ་ཟིན་པ་སོགས་གཏོང་བ་ལྟ་བུ་དང་། ཡང་ན་རྒྱང་རིང་པོ་ནས་ཁྱི་ལ་སྔོན་ལ་ཟན་འདྲ་གཡུག་པ་ནང་བཞིན་ཟེར་ནས་གཡུག་ཡག་མ་ཡིན་པ། རང་གི་ལག་པ་བཟོ་དུས་རང་གི་ལག་པ་དངོས་སུ་དར་ཏེ་ཕར་ཟིན་པ་ཟེར་བ། རང་གི་ལག་པ་བརྐྱངས་ཏེ་ཟིན་པ་ཟེར་བ། ལག་པས་ལག་པ་ནས་རྒྱུགས་ཏེ་ཟིན་པ་ཟེར་བ་དེ་དང་། དུས་ལ་བབ་པ་དང་བཟོ་དུས་དེ་ནི་རྒྱགས་གྲོད་ལྟོགས་ངོམས་ཏེ་བཀའ་འདྲ་བོ་ཅིག་མ་ཡིན་པ་གི། ད་ནི་དངོས་གནས་པའི་མཁོ་ཞིང་བསྙགས་བསྡད་པ་གི་ད་སློང་མོ་པ་ལ་སོགས་པ་དེ་ཚོ་ལ་མཁོ་ཞིང་བསྙགས་བསྡད་པ་གི་དུས་ལ་བབ་པའི་སྐབས་ལ་ཟིན་པ་ཟེར་བ་ལྟ་བུ་དེ་དང་། གཞན་ལ་མི་གནོད་པར་ཟིན་པ་ཟེར་བ་ཟེར་དུས་ཉ་བསད་ནས་ཁྱི་ལ་བགོ་ཡ་ཟེར་བ་ནང་བཞིན་གྱི་སེམས་ཅན་གཞན་དག་གི་སྲོག་ལ་སོགས་པ་གནོད་པ་ཟེར་བའི་སྒོ་ནས་གཞན་ལ་ཉ་བསད་ནས་ཁྱི་ལ་བགོ་ཡ་ཟེར་བ་ནང་བཞིན་ཟེར་ན། གཞན་ལ་གནོད་པའི་སྒོ་ནས་ཟིན་པ་ལྟ་བུ་རེད། དེ་མ་ཡིན་པ་གི་གཞན་ཡང་མི་གཞན་དག་ཅིག་གི་སྟེང་ནས་ཚུར་རྐུ་ཟེར་ནས་རྒྱུ་ནོར་དཔལ་འབྱོར་ལ་སོགས་པ་རྣམས་རྐུ་ཟེར་ས་གི་མི་ལྟ་བུ་དེ་ལ་གདོང་མཆི་མ་ཤ་ལེ་ཕར་བཞག་ན། ད་དེ་དེ་མ་ཡིན་པ་གི་སློང་མོ་པ་གཞན་ཞིག་ལ་ཕར་ཟིན་པ་ཟེར་བ་ལྟ་བུ། ད་དེ་ཟིན་པ་ཟེར་ལུགས་ལྟ་བུ་དེ་ཟིན་པ་དེ་ཚུར་ག་ནས་ཟེར་བ་རེད་དེ། དང་པོ་གཞན་ཕ་རོལ་པོ་ལྟ་བུ་ཅིག་ལ་ཕར་གནོད་ཅིང་འཚེ་བའི་སྒོ་ནས་ཟིན་པ་ཟེར་བཞག་པ་རེད་བ། དེ་འདྲ་ཡིན་དུས་དེ་འདྲ་གི་སྟེང་ནས་ཟིན་པ་མི་སྲིད་པ་རེད། གཞན་ལ་མི་གནོད་པར་ཟིན་པ་ཟེར་བ་སོགས། ད་དེ་ཚོ་ཐེག་པ་ཆེན་པོ་གི་མདོ་སྡེ་བྱང་ས་གི་ཐེག་པ་ཆེན་པོ་གི་སྡེ་སྣོད་དེ་ནས་བྱང་ས་གི་ནང་ནས་འཕགས་པ་ཐོགས་མེད་ཀྱིས་གསུངས་སོ། དེ་འདྲ་ཞིག་ད་དེ་ལ་དང་པོ་དེ་ག་འདྲ་ཅིག་རེད་ཟེར་ན། དད་པ་དང་ཟེར་ཡ་དེ་ནས་འགྲོ་དུས། དང་པོ་ནི་དུས་གསུམ་དུ་དགའ་བ་དང་ལྡན་པ་སྟེ་ཟིན་པའི་སྔ་རོལ་དུ་ཡིད་དགའ་བ་དང་། ཟིན་པའི་ཚེ་སེམས་དང་བ་དང་ཟིན་ཟིན་ནས་འགྱོད་པ་མེད་པའོ། ད་དང་པོ་དད་པའི་སྒོ་ནས་ཟིན་ཟེར་དུས་དཀོན་མཆོག་ལ་སོགས་པ་ལ་མཆོད་པ་འབུལ་བ་དེ་དད་པ་ཇི་མ་ཇི་བཞིན་སྒོ་ནས་ཟིན་པ་ཟེར་ཆོག་གི་རེད་བ། སློང་མོ་པ་ལ་སོགས་པ་ལ་ད་ད་ངས་ཀྱི་དེ་ན་ག་ལེ་བས་ལོ་དེ་ན་ག་ལེ་མི་ཐུབ། ཆོས་དང་རིག་གནས་གང་ལྟར་ད་ནི་ཆུང་ས་ཆུང་ས་ནས་ད་ཆེ་ས་ཆེ་ས་ནས་ནི་རྒྱ་ཆེ་ས་ནས་ད་ས་རྒྱ་ཆེན་པོ་ཚོ་མང་བར་བརྟེན་ནས་ཤེས་གི་ནོ་ལས་ཆུང་ས་ཆུང་ས་ནས་ཆེ་ནང་ཆོས་པ་རེད་བུ་ལོ་ལོ་ཅིག་ཆེ་ནོ་དགོས་རེད། ཨ་ནི་ཨོ་ཉི་གི་ཤེས་རིག་ཚིག་དགོས་རེད། དེ་ནས་ལོ་ས་ས་ལོ་དཀོན་མཆོག་ལ་མཆོད་པ་འབུལ་ནས་བུ་ལོ་ཞོགས་ཀ་ལ་དཔེ་ནི་ངེད་ཀྱི་མཆོད་པ་ཨ་ནི་བུ་ལོ་དེ་མ་ནོར་བ་ལ་མཐོང་ནས་ད་ནི་ཨ་ནི་ཨོ་ཉི་གི་དེ་ནི་ཤེས་རིག་མིན་ད་ངེད་ཀྱི་ད་ལྟས་གྲྭ་ས་རེད་ས་ཆ་ཁ་གི་ཅན་ནི་ཨ་ནི་ཨོ་དེ་གི་ཐག་རིང་འགྲོ་སོང་ད་ཨ་ཙེ་འོང་དུས་རྩ་བ་ཉིད་ནས། ནས་སྐད་ཀྱི་མདོག་དང་འགྲོ་ལུགས་འགྲོ་ལུགས་མི་རིགས་ད་ལན་ངས་ཀྱི་ད་ལ་ད་ལ་ཡོང་ས་མ་རེད་དེ། ད་འགྲོ་གི་བསྟན་ནས་ད་ནི་ཕ་མ་བཟང་པོ་གི་ཡག་པ་དེ་བུ་ཆུང་ལ་སྦྱངས་ན་དེ་དཀོན་མཆོག་ལ་དད་པ་ཡིན་ན་འདྲ་རྒྱུ་འབྲས་ལ་ཤེས་ན་འདྲ་ད་འདི་ཚོ་གི་བསྟན་ནས་ཤ་ལེ། བོ་ད་ནི་མགོ་ཆུ་ས་རྣམ་ཆུ་ས་རེད་བསམ་པ་རེད་མ་གཏོགས་ད་ལྟའི་ཡོང་ས་མ་རེད་བསམ་པ་མེད་པ། ད་ལྟ་ཡག་པོ་མ་རེད་བ་ཅན་ཡོང་ས་རེད་ཨ། ད་འགྲོ་གི་འདི་དེ་སོགས་དགའ་དགོས་ཀྱི་རེད། དེ་ངས་ཀྱི་ག་འདྲ་ཅན་གུ་གུ་རུ་རྫོང་དུ། ད་མཐོང་ལམ་ཐུབ་འདྲ་ཟེར་ཡ་དེ་ད་རྩ་བ་གནད་འགག་རེད། ང་གི་དེ་ལོག་མོ་དེ་རྩ་འདོམས་པའི་ཤིག་དེ་རེད་རེད། ད་སོ་ད་ཡག་པོ་ཡོད་ཤག་ཡིན་ཨ། ཨོ་ཡ་ཨ་མ་ཡིན་ཤག་ཡིན་ནུ་མ་ནུ་ཤག་ཤག་ཡིན། དེ་ཡིན་དུས་མཐོང་ལམ་ཐུབ་འདྲ་རེད་དྲང་གནས་ཀྱི། རྒྱན་འདྲ་མ་རེད་འདི་ཁོང་རྣམ་པ་བླ་མ་རྣམ་པ་དེ་ཚོ་ག་དགེ་བཤེས་བཟང་ཡོད་ཟེར་གླེང་ལགས་སོང་བ་རེད། དེ་ནང་དེ་ནས་ཚེ་སྔ་མ་སྔ་མ་ལ་གྲོང་རོགས་རྒྱ་རོགས་རྒྱ་ག་མེད་ཀྱི་ས་ཆ་ལ་མཐོང་ཆེན་སྤྲང་མ་ནང་ལོ་རྒྱུས་རེད། དེ་ནས་ས་སོ་ས་སོ་མ་ཡིན་ན་ཆུ་རུ་ནས་ཆེ་ས་ཆ་གི་དེ་ནས་མ་འདྲ་འདྲ་ཅི་རེད། མ་མཐའ་མ་མཐའ་ང་གི་ཡི་གེ་གི་ནང་ལ་ར་རྒྱ་ཧྲིལ་པོ་འབྱུང་གནས་ཟེར་བྲིས་ཡོད་རེད། ང་གི་དཔེ་ཆ་མང་པོ་ཡོད་རེད། འཛམ་བུ་གླིང་ཆ་དུ་ཡོད་རེད། ར་རྒྱ་ཧྲིལ་པོ་འབྱུང་གནས་ཟེར་པ་ར་གི་རིགས་སང་ནས་མ་རེད། ང་ག་ཅེ་ད། དཔེ་དེབ་སོང་ཙང་ཡིན་ཞིག་ལ་འཛམ་བུ་གླིང་འགྲོ་འདུག་གི་རེད་ད་ལྟ། ད་དེ་རིང་འཇོག་ཏུ་ན་ལ་ར་རྒྱ་ཧྲིལ་པོ་འབྱུང་གནས་ཚོ་དེ། ར་རྒྱ་མི་ཚོ་དེ་ཞིག་སྐྲག་མ་ངོ་ས་གི་རེད་བསམ་ད་རུ་བ་གི་གི་པ་ཁ་ཤས་ཀྱི་དད་པ་ལ་ཡག་དེ་དེ་ཡོད་རེད། དེ་ཡིན་དུས་དེ་ནི་ཚང་མ་ཆོས་དང་དམ་ཚིག་གི་སྟེང་ནས་རྡོ་རྗེ་སྤོ་ལོ་འདྲ་བོ་ཆུང་ཆུང་རེད་ལ། ང་ནི་འདི་མཐོང་ལམ་དུ་སྐྲག་མི་དགོས་རེད། ཨོ་ད་དེ་ཡུལ་བ་ཡོད་རེད་ལ་ད། མི་འདི་གནད་འགག་རྒྱུ་མཚན་རྒྱ་ཆེན་པོ་ཅིག་ཤེས་ཡ་མི་ཤེས་ལ། འདི་ཡོད་ཤག་ཟེར་ཡོད་ལ། མ་འོངས་པར་མཐོ་རིས་མཐོང་ལམ་ཐམས་ཅད་དགོས་རེད། དེ་མང་ཚང་ཚོ་ནས་ཚེ་ས་ཡི་གི་དེ་ད་ཚེ་ཐོག་མེད་ཀྱི་རེད། ཚེ་ས་ཡི་གི་ད། གཉེན་གྱི་འཕོ་འགྱུར་མེད་དགོས། ང་གཉེན་དུ་སང་སང་རེད་ན་ཚེ་ས་བཟོ་ཁང་སྲིད་དགོས་རེད་ན་དྲག་རེད། ཚེ་ས་བཟོ་ཁང་སྲིད་དགོས་ན་དྲག་རེད། འོ་ད་ད་རེས་རེད་དུ་དེ་དངོས་གནས་དྲང་གནས་ཀྱི་དེ་རྡོ་རྗེ་སྤོ་ལོ་གི་འདུ་ཤེས་འདྲ་བོ་ཡིན་ཀྱང་ན་མཐོང་ལམ་ལ་དགོས་དེ་ཚོ་གནད་འགག་ཆེན་པོ་འདུག་ད་དེ་ཚོ་མཐོང་ལམ་དེ་གའི་ལ་ཡག་པོ་ད་ཆེ་འོ་ཆུ་རེད་བསམ་པ་དེ་ཤེས་འདྲ་ད་རེས་རེད་ཟེར་གི་མི་འདུག་དེ་དམ་ཚིག་གསུམ་པ་དེ་གི་དེ་བསམ་བློ་གཏོང་ཡག་ན་ད་ནས་ཀྱི་སེམས་ཁམས་མང་བཙན་གྱི་རོ་རེད། སྐྱོང་ཆེན་པོ་རྒྱབ་རེད་ད་ནི། སྐྱོང་ཆོག་རེད་ཚོ་དུས་ལོ་ཅི་སྲིད་ཡིན་ཚོ་དུས་ལོ་90ཐོན་མེད་ཚོ་ལོ་དེ་རེད་ཚོ་དུས་ད། དཀའ་ལས་རེ་རེ་ཡང་དེ་ཡིན་ལོ་100ཐོན་90ཐོན་རེད་མང་པོ། ད་ལྟ་ཡིན་ན་ལ་དེ་ནས་རྒན་པོ་དེ་ལོ་102རེད་ད། དེ་དེ་འདྲ་ཐོན་ཡོད་རེད། དེ་ལོ་100ཡིན་ཚོ་ལོ་97ཡིན་ཚོ། དེ་ངའི་ལོ་ནང་ནས་ག་གེ་དེ་རེ་རེ་ཁྲི་བརྒྱ་ནས་ཁྱེད་རང་ལ་རྫོང་ནས་ཁྱེད་ཀྱི་སང་ཁྱོད་ལོ་100ཡིན་ཚོ་དུས་འདོད་ཆོས་དང་ཐུག་ཚེ་ད། ང་དང་དེ་སྤྲང་པོ་ཐུག་གི་མི་དེ་ད། སྤྲང་པོ་ཐུག་གི་མི་ད། སྤྲང་པོ་ཐུག་གི་མི་ད། ད་ཕ་ཆེ་ལས་འགྲོ་ཚོགས་ཀྱི་ཇོ་ཁྱི་མི་དེ་སོ། ད་ལོ་ཆེ་ལ་སྤྲིན་གྱི་རེད་དེ་ད་སྤྲང་པོ་ཐུག་གི་མི་ད་ད། དེ་བས་དུས་འདི་ལ་ད་སོ་ག་ས་ག་ལ་འབྲེལ་བ་ཡོད་རེད། ད་ནི་སོ་ག་ས་ག་ལ་འབྲེལ་བ་ཡོད་དུས་ངའི་གི་ནམ་རྒྱུན་འདི་ལ་ལུག་མོ་འདི་ལ་ད་ཁྱུང་སྤྲང་མོ་དགོས་རེད། ལྷག་པར་དུ་ངའི་གི་ས་ཆ་ཁོར་ཡུག་འདི་གི་བླ་མ་གྲྭ་པ་ཡིན་ན་འདྲ་རུ། ཕ་མ་དགའ་མཁན་ཡིན་ན་འདྲ་རུ། དེ་གའི་གི་སྐྲ་ལོ་མེད་ཟེར་ན་འདྲ་ཁོག་པའི་གནས་ཟེར་ན་འདྲ་ད་མ་འོངས་པ་རེ་ཡ་སྐྱོང་ས་དེ་ལུག་ཆུང་དེ་གི་བས་བསྡད་འདུག་རེད་ལེ། ད་འདི་གའི་གི་ལུག་པོ་ལོ་ལ་བདེ་ཐང་ཅན་དེ་ཡག་པོ་རྒྱག་དགོས་རེད། འདི་གའི་ལ་ལུག་པོ་དེ་གའི་ལ་ད་ནད་མེད་དེ་གི་བསྟན་ནས་ཁོ་ཡག་ངོ་མ་རེད་མ་ཡོང་ན་ད་ནི་ཆུ་དེ་འཇིག་རྟེན་གི་ས་བ་ག་རེ་ན་འགྲོ་ཐུབ་མ་རེད། འགྲོ་ཐུབ་མ་རེད། དེ་ཡིན་དུས་ལོ་ཆུང་བ་ཚོ་ཡིན་ན་འདྲ་འདུག་དེ་གའི་གི་ལུག་པོ་ལོ་ལ་བདེ་ཐང་བདེ་ཐང་དེ་ད། སྣོད་ཀྱི་བག་ཆགས་འོག་གི་སྐྱེས་མི་དང་ཆུང་ངུ་ཨ་རག་ཟེར་ཡ་དང་དེ་སོགས་ད་ལས་སྡུག་པོ་རེད་ཨ། ལས་སྡུག་པོ་རེད། དཔེ་མ་སྲིད་པ་གི་སྡུག་པོ་རེད། འཛམ་བུ་གླིང་འདི་ཡི་སྟེང་ནས་ཀུན་ངའི་གི་བུ་ཁེར་རྐྱང་མ་རེད། སྟོབས་ལྡན་གྱི་རྒྱལ་ཁབ་ཨ་མི་རི་ཀ་ཟེར་རྒྱུ་མི་བཟང་སྟེ། ད་ནི་འཛམ་བུ་གླིང་འདི་ཡི་སྟེང་ནས་ཀུན་དེ་ནི་ཆེ་རེ་ཆེ་ཚིག་ཁེ་རེ་ཁེ་ཚིག་གི་ད་ཆུང་བ་ར་དོ་བ་ན་ར་ལ་ད་མཁལ་མ་གློ་བ་མེད། ཕོ་བ་ད་འདི་མ་འདྲ་ས་རེད། ད་འདི་མ་ནུབ་ས་རེད། རྩ་བ་ཉིད་ནས་འོ་ལེ་མི་ཁེ་ནི་རེད། ཡོངས་ཁྱབ་ཀྱི་ཁེ་ནི་རེད། ད་ལྟ་གི་འདི་ས་ཆ་གི་རྒྱ་སྐད་ཁོ་སྟོབས་ཆེ་བ་དེ་ཁོ་དཔང་པོ་བྱེད་པ་རེད། ཁོ་མགོ་འདི་ལ་ཁོ་གི་ལོ་གསུམ་གི་ཁ་ཆེམས་ནས་ཡི་གེ་ནས་བྲིས་ད་ལེ། ཁྱོད་ཀྱི་ཅི་མི་དགོས་ཟེར་ན་མི་སེམས་ཀྱི་ལས་ཆུང་བ་ར་རེད། ཡི་གེ་རྩ་བ་ནས་ཁྱོད་ཀྱི་འགྲོ་མི་ཉན། ཉིན་ལྟ་ལ་སོགས་པ་གི་འཐེན་མི་ཉན་ཟེར་ད། ལོ་པོ་ལོ་ལ་དེ་ནི་རི་མོ་འདྲ་མི་འདྲ་འཐེན་གྱི་འཐེན་མི་ཉན་ཟེར། ཁོ་གི་བུ་ད་ལྟ་ཁོ་འོ་ཡི་ཤ་བ་མ་རེད། ཁོ་ད་དཔང་པོ་དྲག་རེད་ལེ། ཤོག་བུ་དགུ་ལ་རྩ་དོན་བཟོས་ཏེ་ཤོག་བུ་བཞག་དེ་ཡིན་ན་དེ་གའི་ནང་བྲིས་བཞག་ད་རེད། ད་དེ་རིང་གི་གནད་འགག་ཆ་ཐོག་དེ་ལ་བཟོ་དུས་ད་འདི་སྐྱོང་རེད་དེ་རེད་དེ་ལེན་དུས། དེ་རྣམ་པ་ཚོ་ཆང་ཨ་རག་དུ་བ་ན་རག་ཟེར་ཡ་འདྲ་དེ་འདྲ་ད་རྒྱ་ཆེན་པོ་འོ་ཤོག་མ་རེད་དེ། ད་ཡིག་ལ་ཟ་ཟེར་མ་རེད་ན་ཚེ་རིང་པོ་ད་ཐུབ་མ་རེད། ངའི་མིག་དཔེ་ཆ་གི་སྐྱོང་མ་རེད་གཙོ་བོ་ནི་ཆུང་ཆུང་པོ་ནི་ཡག་མོ་མ་བཟོ་ན་ད་སྐྱོང་མ་སྐྱོང་གི་ཡང་གི་ཚེ་འོང་ས་མི་ཐུབ་དེ། ད་ངའི་རི་སར་ཚེ་རིང་པོ་ལོ་90་80་ཐུག་གི་གོ་གོ་ཟེར་ན་དོན་ནི་ཨ་ནི་ཨོ་གོ་ནི་ཚོར་ནི་སྐྱ་ལུགས་འདི་ལ་ལུ་མོ་ཐུག་གི་རེད་ཡག་པོ་རེད་སོང་དེ་མིན་ན་ད་ཁྱེད་ས་ན་འགྲོ་ལོ་90་ཀྱི་མི་ད་ཨ་ཁ་ཟེར་དེ་ལས་གི་དེ་ཀྱི་མེད་མི་ད་དེ། ད་འདྲ་ཡང་དུ་ཆུང་ས་འདི་ནས་བཟང་སྟེ། ད་འདི་ནས་གི་སྤྱི་ཚོགས་སྐོར་ཧན་ཙེ་མི་ནི་འདི་བཙན་ཤེད་ཚོ་ཆེ་མེད་རུང་རུང་སོ་སོ་ནང་གཏོང་དགོས་རེད། རུང་རུང་སོ་སོ་ནང་གཏོང་འདུག་དགོས་དེ་གནད་འགག་དྲག་འོ་མ་རེད། དེ་ནས་ཆང་ཨ་རག་དུ་བ་ན་རག་ཟེར་ཡ་རེད། འོ་ད་འདི་སོ་ད་རྣམ་པ་ཚོ་གི་རང་རང་སོ་སོ་གི་དེ་དོགས་སོང་སྲིད་དགོས་རེད་དེ་དཔེ་གནད་འགག་ཆེན་པོ་རེད་རེད། འདི་མ་འོངས་པ་ལ་ཚེ་ཡ་འདི་ལ་བསམ་པ་ཆུ་གི་གཏན་ནས་ཧན་ད་ཧན་ཏེ། ཚེ་འདི་ལ་ཡང་མེད་གི་གི་ངའི་རོ་རུ་ཚེ་མོ་རང་འདི་ནི་གི་ཆ་ཡང་བྲིས་ཏེ་ངན་སོང་རྒྱལ་པོ་ཅན་པོ་ཚེ་སྲོག་མང་ཐོག་ལ་ཡང་། དེར་གི་སོང་ནང་གཏོང་དུས་ད་འདི་འདྲ་གང་ནས་མི་འདྲ་དེ་ག་ན་ག་གེ་ཁྱེད་རེད་དུ་ཡོད་ས་རེད་ཨང་། ག་གེ་ནི་ཁྱེད་རེད་དུ་ཡོད་ས་རེད། ད་ལྟ་ལོ་90་ལ་སོགས་པ་རེད་ཡིན་གྱི་ནི་མང་པོ་རེད་འོ་དེ་ཁྱེད་མི་འདྲ། དེ་ཡིན་དུས་བདེ་ཐང་། ད་ནི་འོ་ཆང་ཨ་རག་དུ་བ་ན་རག་མིན་ན་ནམ་རྒྱུན་ཕར་འགྲོ་ཚུར་འགྲོ་གི་ཡིན་གྱི་སྐབས་ལ། ད་ནི་ད་གན་རྐྱལ་གྱི་ཟ་མ། དུ་དུ་སི་ད་ཨ་ཡི་ཨ་ཀི་ཡིན་དགོས་རེད་ད། ད་ད་ནི་གི་སྐབས་ལ་དུ་སི་དུ་སི་ལ་ཀྱེ་ཁ་ཚ་པི་རེ་ལ་ཀྱེ་དུ་སི་དུ་སི་ལ་ཀྱེ་ཐོག་ལ་ཞིམ་པོ་ཀྱེ་ཨ་ཡི་ཧོ་གི་ཅི་ཤོག་གི་ནང་བཏང་རྒྱ་ལ་དྲ་ཀྱེ་མི་དྲ་ཡིན་འདུག་གི་ནེར་གི་སྐྱོང་ཀྱེ་བཟོ་འགྲོ་སི་ཁྱིམ་པ་ལ་སོགས་པ་རེ་ཨི་ལ་མང་པོ་ཀྱེ་འདི་གཏོང་གི་རེད་བ་རེད། འདི་གི་སྟེང་དེ་ཟ་ཟི་དགོས་ཀྱི་འཕྲོ་ཡི་སྟེང་ནས་ལ་ཁྱེད་མི་འགྲོ་རེད། ངའི་གི་དུས་གསུམ་གྱི་འགྱུར་བ་ཐོབ་པའི་ཁ་ཟས་རེད་ན་ཁུ་བ་རྒྱ་ཆེ་དེ་རྒྱ་གྲོགས་ཟེར་རྩ་དོན་རེད་ལེ། ད་དེ་ར་ཀ་དུ་འཛམ་བུ་གླིང་ས་ལ་བུ་ལུགས་ཀྱི་རེད་ཁུ་བ་རྒྱ་ཆེ་རྒྱ་གྲོགས་ཁྱེད་ཚད་མ་རེད། ཨ་དུ་སུས་རྒྱག་ནས་ཨི་རྒྱག་ནས་ཁྱེད་ལོ་ངོ་གི་ཟླ་བ་སོ་སོ་ནང་གཏོང་རྒྱུ་དེ་གནད་འགག་ཆེན་པོ་རེད། མ་གཏོགས་ཕ་ལོ་ཡོད་ཚད་སྐད་ཡིག་སྟེང་དེ་ནི་བྲོ་བ་ཁེལ་མ་རེད་ལྟ་ལེ་མ་རེད། ད་ད་རེས་དེ་ནི་འཕྲོད་བསྟེན་འདི་རེད་གི་མི་འདྲེན་གི་གོ་ས་རེད། འཕྲོད་བསྟེན་འདི་རེད་གི་མི་འདྲེན་གི་གོ་ས་རེད། དེ་ནས་ཐུགས་ལ་ནས་ལས་ད་ར་རོ་སོ་སོ་གི་ཀྱེ་ཚེ་སྒྲུབ་ཚེ་དབང་དེ་ལས་གོ་ལ་གོ་ད་དུ་སུ་དབང་ཆོག་ལ་ལོ་བ་མེད་དུས་རྒྱ་ཆེ་རྒྱ་ཐོག་ཏུ་ཕན་ཐོགས་ཡོད་རེད། འོ་དེ་ལ་རྟེན་འབྲེལ་ནས་མང་པོ་ཅན་འབྲེལ་དགོས་དུས་དེ་ནས་ཕ་ག་དེ་ནས་ཡང་ཨོ། ཡང་དེ་ལ་ད་ཁ་རུ་རུ་ཁ་བུ་ཞིག་ཤེས་པའི་དེ་ལས་ཚང་སྐྱེ་བའི་ནང་ནས་དགའ་མོ་འདྲ་སྐྱེས་ཏེ་ཡིད་བཟང་མོ་འདྲ་སྐྱེས་ཏེ་སྐྱོ་བོ་འདྲ་སྐྱེས་ཏེ་ལན་སྐྱེས་ཏེ་ད་དེ་འདྲ་ཡིན། དེ་ལན་གཅིག་སྐྱིད་པ་སྐྱེས་ཏེ་དཀའ་བ་བཟང་མོ་འདྲ་ལྡན། ས་ཆ་ཆེན་པོ་ཆུ་གི་བག་ཆགས་དེ་ཡོག་ཐོག་ས་འུ་སི། ད་ངོ་གི་དེ་ཧྲ་ཕོ་ས་གི་ད་ཕ་ཡུལ་ར་ཡོང་རུ་མི་འཇོན་མེད་གི་མ་དེ་སོ་ལ་ས་ཆ་ཆེན་པོའི་བག་ཆགས་དེ་ཡོག་ཐོག་ཡོད་ས་ཡོད་སོང་ན་དེ་ནང་ངོ་སེམས་དགའ་མོ་འདྲ་དང་སྐྱིད་པོ་འདྲ་དང་དེ་འདྲ་ཡོང་ས་རེད་ཨ། ཨོ་ཡ། ད་ཆོས་སངས་རྒྱས་བསྟན་པ་དང་སེམས་ཅན་བདེ་སྐྱིད་འབྱུང་འཛམ་གླིང་།